བརྟན་བཞུགས་བསྟར་འབུལ་གྱི་སྐབས་གོང་ས་མཆོག་གིས་སངས་རྒྱས་ཀྱི་བསྟན་པ་ནུབ་པའི་མཚམས་ལ་སླེབས་མེད་པའི་སྐོར་དང་། ཞིང་གཤེགས་དམ་པ་བླ་མ་བཟོད་པ་རིན་པོ་ཆེ་མཆོག་གི་ཡང་སྲིད་ཡག་པོ་ཞིག་ཡོང་བའི་ཐུགས་སྨོན་ཡོད་རབས་སྐོར་བཀའ་སློབ་སྩལ་དོན། དེ་རིང་འདི་ཁྱེད་རང་ཚོས་བརྟན་བཞུགས་ཕུལ་གནང་བྱས་འདུག་ས་རེད། ཨ་ནི་ཁོ་ཕྱི་ནང་གི་ཡང་རྒྱུ་རྐྱེན་རྟེན་འབྲེལ་ཚོགས་པར་བྱས་བྱས་འདུག་ཟེར་ཡང་ཁོ་ཕན་ཐོགས་ཡོང་གི་རེད་པ། དེ་འདྲ་ཡིན་དུས་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། དེ་རིང་འདི་བརྟན་བཞུགས་ཀྱི་སྦྱིན་བདག་ཞིང་གཤེགས་བླ་མ་བཟོད་པ་རིན་པོ་ཆེའི་ཆོས་ཚོགས། ཨ་ནི་འཛིན་སྐྱོང་ཚོགས་པ་བྱས་ནས་གང་ལྟར་ཅིག་ཡུལ་ལུང་མང་པོ་ཅིག་ལ་བླ་མ་བཟོད་པ་རིན་པོ་ཆེའི་དངོས་གནས་འགྲོ་དོན་རུ་ཞེ་དྲག་རྒྱ་ཆེན་པོ་རེད། ངའི་གྲོགས་པོ་དངོས་གནས་དྲང་གནས་ཀྱི་དཔེ་ངོ་ཤེས་བློས་ཐུབ་ཅིག་ཡིན། ད་བར་སྐབས་ད་མྱ་ངན་ལས་འདས་པ་རེད། ད་ཁོ་རང་གི་ཡང་སྲིད་ཡག་པོ་ཅིག་ཏན་ཏན་ཡོང་གི་རེད་ལ། ཡོང་ཐུབ་ཡག་ཅིག་ངས་སྨོན་ལམ་བརྒྱབ། ཨ་ནི་བཟོད་པ་རིན་པོ་ཆེ་ངོ་ཤེས་པ་ཞིག་ཁྱེད་རང་ཚོ་ཡིན་ནའི་དཔེ་ཡང་སྲིད་ཡག་པོ་ཞིག་ཡོང་ཐུབ་ཡ། ཚང་མས་དགོངས་པ་ཡག་པོ་བཞེས་ཤོག་འོ་ད་སངས་རྒྱས་ཀྱི་བསྟན་པ་ནུབ་ཡག་གི་མཚམས་ལ་སླེབས་མི་འདུག་བརྒྱ་ཆ་100་ཐམ་པ་ངས་ཐག་ཆོད། སངས་རྒྱས་ཀྱི་ཆོས་མུ་མཐུད་ནས་བོད་ཀྱི་འཛམ་བུ་གླིང་འདི་སྒང་ལ་གནས་ཡག་དང་། དེ་སྔ་སངས་རྒྱས་ཀྱི་ཆོས་མ་དར་སའི་ལུང་པ་ཚོ་ལ་ཅིག་གི་སངས་རྒྱས་ཀྱི་ཆོས་ལ་དོ་སྣང་གསར་པ་ཞིག་སླེབས་བྱས་བྱེད་ཀྱི་ཡོད་ཡིན་དུས་ཙང་ནས་བསྟན་པ། ཅིག་ལོ་བརྒྱ་ཕྲག་ཁ་ཤས་ཏན་ཏན་བསྡད་ཐུབ་ཀྱི་རེད། ཨ་ནི་བསྐལ་པ་མེ་འཇིག་ཆུ་འཇིག་ཟེར་ཡ་རོ། མེ་འཇིག་གི་མཚམས་སླེབས་པ་ཡིན་ན་གནས་ཚུལ་ཁག་ཁག་རེད། དགྲ་བཅོམ་པ་ས་ག་ལྷ་ཡིན་ན་ཅིག་གིས་ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི་བསམ་པ་ནམ་ཡང་མི་བྱའོ། བྱས་ནས་ལུས་ལ་ཡ་ཆོས་གོས་རྣམ་གསུམ་གྱོན་པ་ཙམ་གྱིས་ཡོང་གི་མ་རེད་ད། གང་ལྟར་ཅིག་ལུང་སྡེ་སྣོད་གསུམ་ལ་འཆད་ཉན་བསླབ་པ་སློབ་གཉེར་ཡག་པོ་ཞིག་བྱས། ཨ་ནི་བསླབ་པ་གསུམ་གྱི་ཉམས་ལེན་ཁ་ཡོད་ལག་ཡོད་ཡག་པོ་བྱས་བྱས། དེ་འདྲ་ཅིག་གི་ཐོག་ནས་ཨ་ནི་བསྟན་པ་འཛིན་མཁན་ཆགས་ཀྱི་ཡོད་རེད་མ་གཏོགས། ཨ་ནི་ཅིག་བསམ་བློའི་ནང་ནས་སྡེ་སྣོད་གསུམ་དང་ཅིག་བསླབ་པ་གསུམ་གྱི་སྐོར་དེ་བསམ་བློ་བཏང་ནས་ཅིག་སོ་སོ་དང་དོད་བྱས་བྱས། ཅིག་ལག་ལེན་བཀལ་ཡ་དེ་གས་མེད་པ། ཨ་ནི་ལུས་ལ་ཡང་ཆོས་གོས་གྱོན་པ་ཙམ་གྱིས་ཨ་ནི་ངོ་མཚར་ཆེ་ཡ་ཡོད་མ་རེད་ཟེར་ནས། འདུལ་བའི་གཞུང་ཆེན་ནང་ལ་གསལ་པོ་ཞེ་པོ་ཅིག་འདུག་བ། ཐེངས་འདིའི་བརྟན་བཞུགས་བསྟར་འབུལ་དང་འབྲེལ་བརྟན་བཞུགས་གོ་སྒྲིག་ཚོགས་པའི་ཚོགས་མི་ཀོ་པན་དགོན་པའི་གྲྭ་བཀྲ་ཤིས་དོན་གྲུབ་ལགས་སུ་བཅར་འདྲི་ཞིག་བྱས་པའི་ལན་དུ། ཁོང་གིས་ཞིང་གཤེགས་དམ་པ་བླ་མ་བཟོད་པ་རིན་པོ་ཆེ་མཆོག་གི་དགོངས་གཞི་ལྟར་ཀོ་པན་དགོན་པ་དང་ཀོ་པན་བཙུན་དགོན་ཐེག་ཆེན་སྲོལ་རྒྱུན་མི་ཉག་རྒྱུན་འཛིན་ཐེབས་རྩ་ཁང་སོགས་ཀྱིས་གོ་སྒྲིག་གནང་ཡོད་པ་དང་། བརྟན་བཞུགས་ཀྱི་ལས་རིམ་དེའི་ནང་དུ་ཞིང་གཤེགས་དམ་པ་བླ་མ་བཟོད་པ་རིན་པོ་ཆེ་མཆོག་གི་ཆོས་ཚོགས་དང་ཚོགས་འདུ་ཁག་130་ཙམ་མཉམ་ཞུགས་བྱས་ཡོད་རབས་དང་། བརྟན་བཞུགས་བསྟར་འབུལ་གྱི་དུས་ཚོད་ཐུང་ཐུང་ཡིན་ཡང་ཡག་པོ་བྱུང་སོང་ཞེས་ལན་འདེབས་གནང་སོང་། གཞན་ཡང་བརྟན་བཞུགས་བསྟར་འབུལ་གྱི་ཆེད་དུ་སི་པན་ནས་ཕེབས་པའི་བླ་མ་འོད་ཟེར་མཆོག་ལ་བརྟན་བཞུགས་དང་འབྲེལ་བའི་བཅར་འདྲི་ཞིག་ཞུས་པས་ཁོང་གིས་འདི་ལྟར་གསུངས་གནང་སོང་། ལགས་སོ་རྒན་ལགས། ཨ་ནི་རྒན་ལགས་ད་རེས་བརྟན་བཞུགས་ག་འདྲ་བྱུང་སོང་། རྒན་ལགས་རྡ་རམ་ས་ལ་ཕེབས་དགོས་པའི་རྒྱུ་མཚན་ག་རེ། ལགས་སོ། ཨ་ནི་རྡ་རམ་ས་ལ་ཨ་ནི་དམིགས་བསལ་ད་བརྟན་བཞུགས་ཕུལ་ཡ་ཨ་ནི་དཔེ་མི་སྲིད་པའི་སེམས་པ་སྐྱིད་པོ་ཞེ་ཅིག་བྱུང་སོང་། དངོས་གནས་དྲང་གནས་ཨ་ནི་རྟེན་འབྲེལ་ཡག་པོ་ཞེ་ཅིག་བྱུང་སོང་། ཨ་ནི་རྒན་ལགས་ད་རེས་སྐུ་མདུན་གྱིས་བཀའ་སློབ་ཕེབས་བྱས་སོང་། བརྟན་བཞུགས་དཔེ་མི་སྲིད་པའི་སེམས་ལ་ཚོར་བ་ག་འདྲ་འདུག་སོང་། ཚོར་བ་དཔེ་མི་སྲིད་པའི་ཡག་པོ་སླེབས་སོང་། ཏོག་ཙམ་ད་མ་འོངས་པའི་ཆེད་དུ་དངོས་གནས་དྲང་གནས་ང་ཚོ་ཆ་ཚང་སྡུག་རུས་ཡག་པོ་རྒྱག་དགོས་འདུག་ཨ་ནི་སེམས་ཤུགས་དངོས་གནས་དྲང་གནས་སེམས་ཤུགས་ཆེ། སེམས་པ་བཟང་པོ། ཨ་ནི་སྙིང་རྗེ་ཆེན་པོ། ད་དེ་ཡིན་གཅིག་མིན་གཅིག་ད་དཔེ་མི་སྲིད་པའི་གལ་ཆེན་པོ་རེད། ག་རེ་ཟེར་ན་ང་ཚོ་ཆ་ཚང་ད་རྒྱལ་བ་རིན་པོ་ཆེའི་སློབ་ཕྲུག་རེད། དེ་རེད། ད་རྒྱལ་བ་རིན་པོ་ཆེའི་སྤུ་གུ་ནང་བཞིན་ར། ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་རེ་པི་རི་ཛེན་ཊི་འདྲ་བོ་ར། ད་ང་ཚོ་ཨ་ནི་ད་ང་ཚོའི་གི་སྤྱོད་པ་དེ་ཚོ་གཞུག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་སླེབས་ད། ཨ་ནི་འདི་བྱས་ནས་ང་ཚོའི་སྤྱོད་པ་དང་ཨ་ནི་དང་པོ་གང་བསམ་བློ་བཏང་སྟངས་འདྲ་བོ་དང་མི་ལ་སྐད་བཤད་སྟངས་དཔེ་མི་སྲིད་པའི་གལ་ཆེན་པོ་རེད། ང་ཚོ་དཔེ་ག་ལ་བ་རེད། ང་ཚོའི་སྤྱོད་པ་དེ་ཡག་པོ་ཞིག་དམ་པོ་ཞིག་ཉར་བྱས་ནས་སེམས་པ་བཟང་པོ་བྱས། མི་ལ་དཔེ་མི་སྲིད་པའི་གུས་ཞབས་ཡག་པོ་བྱས་པ་རེད། སུ་ཡིན་ན་ཁྱད་པར་ཡོད་མ་རེད། དེ་གཙོ་བོ་དེ་ར། ད་ང་ཚོ་སངས་རྒྱས་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་སློབ་དང་རྒྱལ་བ་རིན་པོ་ཆེའི་བཀའ་སློབ་གཙོ་བོ་དེ་འདི་ར། ད་སེམས་པ་བཟང་པོ། Warm heart, warm heart ལབ་ཀྱི་འདུག་ད་འདི་རེད། ད་གཙོ་བོ་དེ། དེ་ལ་རྡ་རམ་ས་ལ་ཆེད་མངགས་བརྟན་བཞུགས་རང་ཆེད་དུ་ཕེབས་རེད། ལགས་རེད། ལགས་རེད། ང་སི་པེན་ནས་སླེབས་ཡིན། སི་པེན་ནས་བར་སེ་ལོ་ན་ནས་སླེབས་ཡིན། ཨ་ནི་ད་ཉི་མ་ལྔ་ཐམ་པ་དེ་དེ་རྐང་བཙུགས་ནས་བརྟན་བཞུགས་ཆེད་དུ་རེད། ལགས་རེད། བརྟན་བཞུགས་དེ་ནང་སི་པེན་ནས་མཉམ་ཞུགས་བྱེད་མཁན་ཆོས་ཚོགས་ག་ཚོད་ཞིག་ནང་དེ་ལ་མཁྱེན་གྱི་ཡོད། ད་སི་པེན་ལ་FPM དེ་ཆོས་ཚོགས་15་ཐམ་པ་ཡོད་རེད། ད་15་ཆ་ཚང་སླེབས་ཐུབ་ཡོད་ས་མ་རེད། ད་15་གི་རེ་པི་རི་ཛེན་ཊི་བྱེད་མཁན་ད་མི་ད་ཁ་ཤས་ཤིག་སླེབས་ཡོད་ས་རེད། ལགས། ལགས།